མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་སྙན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་དགོས་ཀྱི་ལེའུ་དགུ་བ་དེ། འཐེན་ཆང་ཞེས་པར་རྩལ་འགྲན་སྙན་གྲགས་ཀུན་ལ་ཁྱབ་སོང་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། འཐེན་ཆང་ཞེས་པར་རྩལ་འགྲན་སྙན་གྲགས་ཀུན་ལ་ཁྱབ་སོང་། སྒོ་པང་པང་པང་རྡུང་བའི་སྒྲ་ཡིས་ཀླུ་འབུམ་ར་དཀའ་ཐུབ་རྩུབ་བུ་གཉིས་ཀ་གཉིད་ལས་བསླངས། ཀླུ་འབུམ་དང་དཀའ་ཐུབ་རྩུབ་བུ་གཉིས་ཡར་ལངས་ཡས་སྒོ་ཕྱེ་བ་ན་མན་ཇུའི་དམག་50་ལྷག་ནང་ལ་ཤོར་ཡོང་། དམག་དཔོན་ཟིག་གིས་གྲིའི་དཔའ་ལུང་ལ་འཇུས་ནས། ཀླུ་འབུམ་སུ་ཡིན། ཀླུ་འབུམ་སུ་ཡིན། ཞེས་དྲིས། སྐབས་དེར་ཟི་ལིང་གི་སྡོད་མི་ལས་བརྒྱ་ཆའི་50་བོད་རིགས་ཡིན་པས་རྒྱ་སྐད་ར་བོད་སྐད་གཉིས་ཀ་བཀོལ་བཞིན་ཡོད། ཀླུ་འབུམ་དང་དཀའ་ཐུབ་རྩུབ་བུ་གཉིས་ཀྱིས་ཕན་ཚུན་ལ་ལྟ་ཙམ་བྱས་རྗེས། ཀླུ་འབུམ་གྱིས་ང་ཀླུ་འབུམ་ཡིན་ཟེར་བ་ན། དམག་མི་གཉིས་ཀྱིས་ལྕགས་སྒྲོག་ཅིག་ཀླུ་འབུམ་གྱི་ཡན་ལག་ལྔ་བོར་བསྐོན་ཏེ་ལྕགས་ཟྭ་བརྒྱབ་ནས་ཁྲིད། ཀླུ་འབུམ་གྱིས་ཅི་ཡིན་འདི་ཡིན་ཆ་མ་འཚལ་བར་འགྲོ་སྐབས། དཀའ་ཐུབ་རྩུབ་བུས་ངའི་དགེ་རྒན་གྱིས་ཆི་ཟིག་བཏང་ནི་རེད། ངའི་དགེ་རྒན་གྱིས་ཆི་ཟིག་བཏང་ནི་རེད། མི་ཉེས་མེད་ལ་ཉེས་ཅན་བཞིན་དུ་ཁྲིད་དོན་ཆི་ཟིག་ཡིན། ཞེས་དམག་དཔོན་དེའི་ཕུ་ཐུང་ལ་འཇུས་ནས་དྲིས། ཧར་སོང་། ཞེས་དམག་དཔོན་དེས་དཀའ་ཐུབ་རྩུབ་བུར་རྡོག་ཐེངས་གཞུས་ཏེ་ས་ལ་འགྱེལ་རྗེས། བསམ་གཟས་ནས་དཔོན་པོ་ཕུན་ཚོགས་ཚེ་རིང་གི་སྲས་སྨྲས་ན་དེ་ཉེས་པ་མ་རེད་དམ། ཟེར། དཀའ་ཐུབ་རྩུབ་བུས། བསམ་གཟས་ནས་སྨྲས་ནི་ག་ལ་ཡིན། མི་གཉོམ་ཆུང་ཉལ་ས་ནས་ཉལ་གི་མ་བཅུག་པ་དེ་ཉེས་པ་མ་ཡིན་ནམ། བཙན་པོ་གཉའ་འཇོག་བྱས་ན་སུ་ཡིན་རུང་འཁུར་དཀའ། དེ་ན་ཕུན་ཚོགས་བོང་སྲིབ་ངེད་གཉིས་ཀྱི་ཁང་པའི་ནང་ལ་སུས་བོས་པ་ཡིན། ཐེངས་གཅིག་གི་མི་ཚད་ཐེངས་གཉིས། ཐེངས་གཉིས་ཀྱི་མི་ཚད་ཐེངས་གསུམ་མ་འགྲན་བཙལ་དུ་ཡོང་ན་སུ་ཞིག་གིས་བཟོད་ཐུབ། ཅེས་བཤད། གཏམ་ཡོད་ན་ཁྲིམས་དཔོན་ན་ཞུ་གི་སོང་། ཞེས་དམག་དཔོན་དེས་དམག་མི་རྣམས་ལ་འགྱོ་ཟེར་བ་དང་། དམག་མི་རྣམས་ཀྱིས་ཀླུ་འབུམ་ཕྱི་རིམ་ནང་རིམ་བྱས་ནས་བསྐོར་ཏེ་མཁར་ནང་གི་བཙོན་ཁང་དུ་ཁྲིད། དཀའ་ཐུབ་རྩུབ་བུ་ཅི་བྱ་གཏོལ་མེད་དུ་གྱུར་ཏེ་བཙོན་ཁང་གི་སྒོ་དྲུང་དུ་སོང་ཡང་དམག་མི་རྣམས་ཀྱིས་ཁོ་རང་ཕྱིར་བསྐྲད། སྐབས་དེར་ཁོའི་རྒྱུད་ལ་གློ་བུར་དུ་ཀླུ་འབུམ་གྱིས་མཁས་པ་མི་གསུམ་གྱིས་ལྷ་ཁང་གི་སྒོ་དྲུང་དུ་བསམ་བློ་འབུམ་ཐུང་དང་དུས་ཆད་དགོས་ཡོད་པ་དྲན་ཏེ་མཁས་པ་མི་གསུམ་གྱི་ལྷ་ཁང་དུ་སོང་། ལྷ་ཁང་དེ་ནི་ཆེ་རྒྱུ་མེད་ཅིང་རྒྱ་བོད་སོག་གསུམ་གྱི་མཇལ་བ་རྣམས་ཟམ་མི་ཆད་པར་མཇལ་དུ་ཡོང་བཞིན་ཡོད། དཀའ་ཐུབ་རྩུབ་བུ་ཡང་མཇལ་བ་རྣམས་དང་མཉམ་དུ་ལྷ་ཁང་དུ་སོང་ཞིང་བྱམས་སྐུ་ཆེན་པོ་ཞིག་ཡོད་པ་དེའི་སྐུ་མདུན་ནས་ཕྱག་དགུ་ཕྲུགས་ཤིག་བཙལ་བ་དང་། ཀླུ་འབུམ་གྱི་སྟེང་གི་གེགས་བར་ཆད་ཐམས་ཅད་གཅིག་ཀྱང་མ་ལུས་པར་མྱུར་དུ་ཞི་རུ་ཆུག་ཞེས་གསོལ་བ་ཡང་ཡང་བཏབ་རྗེས་ལྷ་ཁང་གི་སྒོ་དྲུང་བ་སོང་བས་བསམ་བློ་འབུམ་ཐུང་བཙལ་མོད། འོན་ཀྱང་བསམ་བློ་འབུམ་ཐུང་གི་ངོ་མ་ཤེས་པས་གྲྭ་བ་ཡོང་ཡོང་ཐམས་ཅད་ལ་ཁྱོད་བསམ་བློ་འབུམ་ཐུང་ཨེ་ཡིན་ཞེས་དྲིས། ཉིན་གང་བོ་རིག་རིག་ཐུག་ཐུག་ཐམས་ཅད་པོ་དེ་ལྟར་དྲིས་ཀྱང་བསམ་བློ་འབུམ་ཐུང་ནི་མཐོང་རྒྱུ་མ་བྱུང་། ཉི་མ་ནུབ་ལ་བཞུད་དེ་མུན་རུབ་སྐབས་དཀའ་ཐུབ་རྩུབ་བུས་ཀྱང་རྐང་བ་གཉིས་ཀ་དྲུད་དེ་དེང་ཁང་དུ་མི་ལོག་ཀ་མེད་བྱུང་། དཀའ་ཐུབ་རྩུབ་བུས་མཆིན་ཁྲག་གི་རྩམ་པ་ཞིག་བརྫིས་ཏེ་ཟ་སྐབས། དེན་གྱིས་ཀྱང་ཨ་རག་གཟར་སྣོད་གང་ཁྱེར་ནས་ཁ་བརྡ་བྱེད་དུ་ཡོང་། དཀའ་ཐུབ་རྩུབ་བུས་གུས་པ་དང་བཅས་དེན་རྒྱ་དང་ཁ་བརྡ་བྱས་ཏེ་ཕུན་ཚོགས་བོང་སྲིབ་ཀྱི་རྒྱུ་མཚན་དྲིས། སྤྱིར་ཕུན་ཚོགས་བོང་སྲིབ་ནི་ཁོག་པ་རྩྭ་ཡིས་གང་བ་ཞིག་ཡིན་པས། དེར་མི་ཞེས་རྐང་བ་གཉིས་ཀྱི་སྟེང་ན་འགྲོ་བཞིན་ཡོད་པ་མ་གཏོགས་རྩྭ་ཟན་ལ་ཡང་མི་དོ། ཕུན་ཚོགས་བོང་སྲིབ་ཀྱི་གཉོམ་ཆུང་རིག་ན་ཐུབ་ཚོད་ར་བུ་མོ་རིག་ན་འགྲམ་ཆུ་ལྡང་བར་བརྟེན་ཕུན་ཚོགས་ཚེ་རིང་གིས་ཁྱོད་ནི་ཁ་རིར་བཏགས་པའི་བོང་སྲིབ་ཟིག་ར་གཅིག་མཚུངས་རེད་ཅེས་སྡིགས་མོ་བྱས་པའི་ཆ་ནས་མི་ཚང་མས་ཀྱང་ཁོ་ཕུན་ཚོགས་བོང་སྲིབ་ཟེར་འབོད་གི། རྒད་པོ་ངས་ར་ཁོའི་མིང་ངོ་མ་མི་ཤེས། ཞེས་ཆང་ལ་ཧབ་ཅིག་བྱས་ཤིང་སྨ་ར་ལ་ཤིག་ཤིག་བྱེད་བཞིན། ཕུན་ཚོགས་བོང་སྲིབ་ཀྱི་ཕ་ལ་ཕུན་ཚོགས་ཚེ་རིང་ཟེར། ཟི་ལིང་མཁར་གྱི་ཕྱི་རོལ་ཐམས་ཅད་བོད་ཡིན་པས་གོང་མ་ཚང་གིས་ར་བོད་མགོ་བོད་ཀྱིས་གནོན་མི་ལ་ཕུན་ཚོགས་ཚེ་རིང་ཁྲིམས་འཛིན་དཔོན་པོར་བསྐོས་པ་རེད། ཕུན་ཚོགས་ཚེ་རིང་ནི་གོང་དཔོན་པོ་རིག་ན་རྔ་མ་མེད་ཅིང་རྔ་ཡིག་བྱེད་པ། འོག་གཉོམ་ཆུང་རིག་ན་མཆེ་བ་མེད་ཅིང་མཆེ་གཙིགས་བྱེད་པ་ཞིག་ཡིན་པས། ཕ་རོང་ནང་ནས་ཁུ་ཚུར་བཅང་མཁན་མང་ན་ར་ངོ་རིག་ན་འཛུམ་སྟོན་དགོས་པ་ཟིག་རེད། ཕུན་ཚོགས་ཚེ་རིང་ཕ་བུ་གཉིས་ཀས་བེ་སང་སྡུག་ག་ཕ་ཕུབ་ཟིག་སྡུག་ཀླུ་བཙན་ཧེབ་བཏང་ན་ར་ཧབ་ནི་མ་རེད། དེ་བས་རྒྱ་ར་སོག་པོ་རྣམས་ཀྱི་ཧག་ན་བོད་ཀྱི་ལག་དབང་ཤོར་མི་ཉན། དབང་ཤོར་ན་ཕུན་ཚོགས་ཚེ་རིང་ལྟ་བུ་རེད་ཟེར་གྱིན་འདུག་ཅེས་བཤད། དཀའ་ཐུབ་རྩུབ་བུས་དེ་ལྟར་བྱས་ན་གོང་མ་རྒྱལ་བོས་བཀའ་བཀྱོན་མི་གནང་ངམ་ཞེས་དྲིས། གོང་མ་རྒྱལ་བོ་ཁ་ཐག་རིང་སོང་ནི་རེད། ཞེས་དེན་གྱིས་ཀྱང་ཆང་དཀར་ཡོལ་གང་བྱུང་སྟེ། ཁྱོད་ཀྱིས་དགེ་རྒན་གྱི་ལས་མ་ཡག་ཚར་སོང་། ད་ཅི་བྱ། ཞེས་བསམ་བློ་ཡུད་ཙམ་བཏང་རྗེས། སྲས་ངོ་ཁྱི་བདག་འདི་ལའང་ཡོད་ཟེར་བ་ལྟར། དངུལ་ཡོད་ན་བཙོན་སྲུང་ལ་ཕུལ་ན་བཙོན་སྲུང་གིས་ཁྱོད་དགེ་སློབ་གཉིས་ཀ་ཐུག་གི་འཇུག་ཐུབ་པར་མ་ཟད། ཁྱོད་ཀྱི་དགེ་རྒན་ཡང་སྡུག་ལ་དེ་འདྲ་ཞིག་སྦྱོར་མི་སྲིད། དེ་མིན་ན། ང་རྒད་པོས་ཁྱོད་སྐྲག་ཧིན་ནི་མིན་འདྲ། བཙོན་ཁང་ནང་ནས་གསོན་པོ་འབུད་དཀའ་རྒྱུ་རེད། ཟེར་ནས་ཆང་རྫ་ལག་ལ་བཟུང་སྟེ་ཆར་འཆོར་བྱེད་བཞིན་རང་གི་མལ་ཁང་དུ་ལོག། ཕྱི་ཉིན་ནམ་ལངས་པ་དང་དཀའ་ཐུབ་རྩི་བས་དངུལ་སྲང་50་ཁྱེར་ཏེ་མཁས་པ་མི་གསུམ་གྱི་ལྷ་ཁང་དུ་སོང་ནས། ལྐོག་གཉེར་ལ་དངུལ་སྲང་5་སྤྲད་དེ། བསམ་བློ་འབུམ་ཐུང་ཟེར་བ་ཞིག་འདིར་ཡོང་ཁོ་ཐག་ཡིན་པས་ཁྱེད་ཀྱིས་ཁོ་ང་སྒུག་ཏུ་ཆུག། བྱ་དོན་དེ་འགྲུབ་ན་ངས་ད་དུང་ཁྱོད་ལ་སྲང་5་སྟེར་ཞེས་ལས་བཅོལ་བྱས་རྗེས་སྲང་ནས་ལུག་ཤ་བཙོས་མ་རྐང་གཡས་གཉིས་ཉོས་ཏེ་བཙོན་ཁང་དུ་སོང་། བཙོན་སྲུང་གི་དཔོན་པོ་ནི་མཐོང་མ་ཐག་ཏུ་སྙིང་རྩ་འདར་དུ་འཇུག་པའི་མི་གདུག་རྩུབ་ཅན་ཞིག་ཡིན་ན་ཡང་། དཀའ་ཐུབ་རྩི་བས་ཀུན་དགའ་དོན་གྲུབ་དེ་དངུལ་སྲང་10་ཐམ་པ་བྱིན་ཚེ་བཙོན་སྲུང་གི་དཔོན་པོའང་དགའ་ནས་མིག་གསུམ་རབ་ལ་ཁད་བྱེད་བཞིན་ཀླུ་འབུམ་སྡུག་ལ་མི་སྦྱོར་བ་དང་། ཀླུ་འབུམ་དང་དཀའ་ཐུབ་རྩི་བ་གཉིས་ནམ་ཡང་ཐུག་ཆོག་པ་ཁས་བླངས། ཀླུ་འབུམ་ནི་ཁང་བ་མུན་ནག་དྲ་མིག་ཅན་ཞིག་ཏུ་བཀག་ཡོད། བཙོན་སྲུང་གིས་ཐག་སྒྲ་དང་བཅས་སྒོ་ས་ཕྱེ་བ་ན། དཀའ་ཐུབ་རྩི་བ་ཀླུ་འབུམ་གྱི་པང་ལ་འཐམས་ཏེ་ངུས་བྱུང་། འདི་ཐམས་ཅད་བདག་གི་ལན་ཆགས་ཡིན་པས་ངུ་མི་དགོས་ཞེས་ཀླུ་འབུམ་གྱིས་དཀའ་ཐུབ་རྩི་བ་ལ། ཁྱོད་རང་བསམ་བློ་འབུམ་ཐུང་དང་ཨེ་ཐུག་ཅེས་དྲིས། དཀའ་ཐུབ་རྩི་བས་བསམ་བློ་འབུམ་ཐུང་རྙེད་ཀྱང་གོ་ཅི་ཞིག་ཆོད། ངས་བལྟས་ན་ཁྱོད་ཀྱི་དྲག་རྩལ་ལ་བརྟེན་ནས་ལྕགས་སྒྲོག་བཅད་དེ་བྲོས་ན་ལེགས་ཞེས་སྨྲས། རྒྱ་བོད་སོག་གསུམ་གྱི་ཁྲིམས་ལུགས་གང་ཡིན་རུང་གཙོ་བོ་གནས་ལུགས་ཁས་ལེན་པ་དེ་ཡིན་པས། ཕུན་ཚོགས་ཚེ་རིང་ལ་གཡོ་སྒྱུ་ཅི་འདྲ་འཛོམས་ནའང་ཁྲིམས་ལུགས་འོང་བསྟུན་བཞིན་དུ་བཏང་བསྡད་ན་ཞབས་ལ་བཏང་བ་དང་། གཡུག་འདོད་ན་སྨད་ལ་གཡུག་ཆོག་པ་ཞིག་ག་ལ་ཡིན། ཞེས་ཀླུ་འབུམ་གྱིས་དཀའ་ཐུབ་རྩི་བ་ལ་མུ་མཐུད་དུ་སེམས་བདེ་མོ་བྱོས། རྒྱ་ནག་ཁྲིམས་ལ་ཉེ་རིང་མེད། ཅེས་སེམས་གསོ་བྱས། དཀའ་ཐུབ་རྩི་བ་བཙོན་ཁང་ལས་ཡོང་སྟེ་མཁས་པ་མི་གསུམ་གྱི་ལྷ་ཁང་དུ་སོང་ཡང་བསམ་བློ་འབུམ་ཐུང་གི་རྩར་མ་ཆོད། དེ་ནས་ཉིན་གསུམ་འགོར་རྗེས་ཀྱི་ཉི་མ་རྩེ་ཤར་གྱི་དུས་ལ་ཁོ་རང་མཁས་པ་མི་གསུམ་གྱི་ལྷ་ཁང་དུ་སོང་བ་དང་ལྐོག་གཉེར་གྱིས་བསམ་བློ་འབུམ་ཐུང་ཁྲིད་འོང་ནས་ངོ་སྤྲོད་བྱས། དཀའ་ཐུབ་རྩི་བ་ཆུའི་ནང་དུ་ནུབ་ལ་ཉེ་བའི་མི་ཞིག་གིས་འཇུ་ས་ཞིག་རྙེད་པ་ཇི་བཞིན་དགའ་དྲགས་ནས་བསམ་བློ་འབུམ་ཐུང་གི་ལག་པར་འཇུས་ཏེ་དེང་ཁང་དུ་ལྡོག་རྩིས་བྱེད་སྐབས། ལྐོག་གཉེར་གྱིས་དཀའ་ཐུབ་རྩི་བ་ལ། སྦྱིན་བདག་ལགས། ལྷའི་ཁྱིམ་འདི་ན་འབུལ་བ་ཞིག་འབུལ་རྒྱུ་མིན་ནམ་ཞེས་དྲིས། དཀའ་ཐུབ་རྩིས། ཨོ། ཁྱོད་ཀྱིས་མ་བཤད་ན་ངས་བརྗེད་སོང་ཞེས་དངུལ་སྲང་5་བླངས་ཏེ་ལྐོག་གཉེར་ལ་སྤྲད་དེ། ཁྱོད་ཀྱིས་བདག་དང་བསམ་བློ་འབུམ་ཐུང་གཉིས་ངོ་འཕྲད་དུ་བཅུག་པའི་གླ་དངུལ་བྱིན་ཚར་བ་ཡིན་ཞེས་བཤད། དཀའ་ཐུབ་རྩི་བས་བསམ་བློ་འབུམ་ཐུང་དེང་ཁང་དུ་ཁྲིད་དེ་ཀླུ་འབུམ་ལ་ཆག་སྒོ་སློང་ཚུལ་དང་ས་ཆ་འདི་ཁྲིམས་མེད་ལུགས་མེད་ཡིན་ཚུལ། ཕུན་ཚོགས་ཚེ་རིང་ཕ་བུ་གཉིས་ཀྱི་ལོ་རྒྱུས་སོགས་ཞིབ་ཏུ་བསྙད། བསམ་བློ་འབུམ་ཐུང་གིས་སྐད་ངན་དེ་ཐོས་པ་དང་འཚུབ་ཆ་ལངས་ཏེ། རེམ་པར་ཀླུ་འབུམ་ལ་ལྟ་རུ་འགྲོ་ཞེས། ཇ་དཀར་ཡོལ་གང་བླུགས་ཡོད་པ་དེའང་ལག་ལ་མ་བླངས་པར་དཀའ་ཐུབ་རྩི་བ་ཁྲིད་དེ་བཙོན་ཁང་དུ་སོང་། དཀའ་ཐུབ་རྩི་བས་བཙོན་སྲུང་གི་དཔོན་པོ་ལ་དངུལ་གྱི་རྔན་བརྫངས་ཡོད་པར་བརྟེན། བཙོན་སྲུང་གིས་དྲི་བ་ཙམ་ཡང་མི་འཕེན་པར་ཕྱི་སྒོ་ནང་སྒོ་སོགས་བྱས་ཏེ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བ་གཉིས་ཐད་ཀར་ཀླུ་འབུམ་བཀག་སའི་དྲ་ཁང་གི་གན་ལ་ཁྲིད། ཀླུ་འབུམ་གྱིས་བསམ་བློ་འབུམ་ཐུང་མཐོང་བ་དང་དགའ་སྐྱོ་གཉིས་ལྡན་གྱིས་ལག་ཟུང་དྲ་རྩིབ་བར་ནས་བསྲིངས་ཏེ་བསམ་བློ་འབུམ་ཐུང་གི་ལག་པར་འཇུས་ནས་ཡུད་ཙམ་ལ་སྐད་ཆའང་ཁ་ནང་ལ་མ་ཡོང་། སེམས་མ་སྐྱོ། རྒྱ་ནག་ཁྲིམས་ལ་ཁ་ངོ་མེད། དོན་དམ་པའི་རྒྱུ་འབྲས་བརྩི་ངེས་ཡིན། ཞེས་བསམ་བློ་འབུམ་ཐུང་གིས་ཀླུ་འབུམ་ལ་སེམས་གསོ་བྱེད་པ་དང་རང་གི་མིག་ཟུང་དུ་མཆི་མ་གོ་རོ་རོ་བྱེད་ཀྱིན་འདུག། དེ་རིང་ཁོ་ཚོས་ང་ཁྲོམ་རར་ཁྲིད་པ་རེད། ཁྲོམ་ར་མིག་ལ་འཇིགས་ནའང་རྒྱུ་འབྲས་ར་གནས་ལུགས་བཤད་ས་ཟིག་མ་རེད། ཁོ་ཚོ་ཕུན་ཚོགས་ཚེ་རིང་ཕ་བུ་གཉིས་ཀྱི་ཕྱོགས་ནས་ཀ་བ་བཞིན་དུ་ལངས་པར་མ་ཟད། ང་ལ་གསུམ་བཟས་ནས་མར་དྲག་རྡུང་བྱེད་མཁན་གྱི་ཉེས་མིང་བཏགས་ནས་སླར་ཡང་བཙོན་ཁང་དུ་བཅུག་བྱུང་། ཞེས་ཀླུ་འབུམ་ཁྲོས་དྲགས་ནས་བསམ་བློ་འབུམ་ཐུང་ར་དཀའ་ཐུབ་རྩི་བ་གཉིས་ལ། ཕུན་ཚོགས་བོང་སྲིབ་བདག་གི་མལ་ཁྲིའི་སྟེང་ཤོར་རེ་མ་ཡོང་ན། བདག་གིས་ཕུན་ཚོགས་བོང་སྲིབ་ལ་གསུམ་བཟས་ནས་རྒྱག་ཐུབ་བམ། ཆུ་ཁུར་ན་ཆུ་ཡིས་རང་མགོ་སྦང་། ཁྲིམས་བརྩིས་ན་ཁྲིམས་ཀྱིས་རང་མགོ་གཅོག་ཟེར་བ་ཅི་མ་བདེན། ཟས་ལ་ཟས་ལན་མེད་ན་སྤྲང་བོ་ར་བོས་ན་ཨ་ལན་མེད་ན་ལྐུགས་པ་ཡིན་ཟེར་བས། དེ་རིང་ནས་བཟུང་ཁྱོད་གཉིས་ཀ་ཁམས་ཕྱོགས་ལ་སོང་དང་ཟླ་གཉིས་ཀྱི་འཕྲོ་ནས་འུ་ཅག་ཁམས་ཀྱི་རྫ་ནག་གྲོང་རྡལ་ནས་ཐུག་རྒྱུ་བྱ། དཀའ་ཐུབ་རྩི་བས། དེ་ན་ཁྱོད་རང་བཙོན་ཁང་ལས་ཅི་ལྟར་འབུད་རྒྱུ་ཡིན་ཞེས་དྲིས། ང་སེམས་ཁུར་ཡེ་མི་དགོ། ང་འདི་ནས་བཀག་ནོ་བཟོ། སྟག་རྩྭ་ཐག་གི་བཏགས་བཏང་ཁ་ནི་རེད་ཟེར། གཙོ་བོ་ཁྱོད་གཉིས་ཀ་ཐར་དཀའ་ནི་རེད། ཅེས་ཀླུ་འབུམ་གྱིས་ཁོང་དགོད་ཅིག་བྱས་ཏེ། ཧུམ། གནའ་གཏམ་ནང་ན་ར་བཙན་པོས་བཙན་ཚོད་མ་ཟིན་ན་ཨ་ཁུ་འབྲོང་གི་རོ་བལྟས་ཟེར་སྲོལ་ད། ང་ཁ་རོག་བ་འདུག་གཅིག་བལྟས་ཟེར་བ་དང་ལག་བརྐྱང་ཅིག་བྱས་ཏེ་ལྕགས་སྒྲོག་གི་ཨ་ལོང་གཉིས་བཅད། བསམ་བློ་འབུམ་ཐུང་གིས་དེ་མ་ཐག་ཏུ་ཀླུ་འབུམ་གྱི་ལག་པས་འཇུས་ཏེ། དཔོ་ཐུང་ཐུང་གི་མྱི་ལག་ལ་ཐུང་ཐུང་གི་རྟ་ལག་ཟེར་གོ་ནོ། དཔོ་མ་ལངས། ཨ་ལགས་མཁྱེན་བརྩེ་ཚང་ང་རྒྱ་ནག་གོང་མས་ཤི་ཐོ་དེའི་ཆོ་ལོ་གནང་ཡོད་པས། འུ་ཅག་གིས་ཨ་ལགས་མཁྱེན་བརྩེ་ཚང་བཙལ་ཏེ་ཟི་ལིང་ཨམ་བན་ལ་ཕྱིར་བཅུག་ན་ཨམ་བན་གྱི་ངོ་ག་ལ་ལྡོག། ཅེས་ཀླུ་འབུམ་གྱི་ལག་པ་དྲ་རྩིབ་ཀྱི་ནང་ལ་གཏད་དེ། ངེད་གཉིས་ཀ་ཕྱིར་ལྡོག་རག་བར་དུ་ཁྱེད་ཀྱིས་བཟོད་པ་སྒོམ་རོགས་ཟེར་བ་དང་དཀའ་ཐུབ་རྩི་བ་ཁྲིད་དེ་ཨ་ལགས་མཁྱེན་བརྩེ་ཚང་བཙལ་དུ་སོང་། དེའི་ཕྱི་ཉིན་ཉི་མ་ཤར་བ་དང་མཉམ་དུ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བ་གཉིས་བཙོན་ཁང་དུ་ཡོང་སྟེ་ཀླུ་འབུམ་ལ། ཟི་ལིང་ཨམ་བན་ལ་རྒྱ་ནག་གི་དྲག་རྩལ་གྱི་མཁན་པོ་ཞིག་ཡོད་ལ། དྲག་རྩལ་མཁན་པོ་དེས་ནམ་རྒྱུན་རྒྱ་ནག་གི་དྲག་རྩལ་པ་རྣམས་དང་དྲག་རྩལ་འགྲན་མྱོང་ཡང་། བོད་ཀྱི་དྲག་རྩལ་ནི་གཏན་ནས་མཐོང་མ་མྱོང་། དེ་བས་བོད་ཀྱི་དྲག་རྩལ་པ་ཞིག་དང་དྲག་རྩལ་འགྲན་ཐུབ་ན་ཅི་མ་རུང་ཟེར་གྱིན་ཡོད་པས། ཨ་འབུམ་གྱིས་ཨ་ལགས་ཚང་བོད་ཀྱི་དྲག་རྩལ་པ་ཟིག་གདན་འདྲེན་ཞུ་རོགས་ཞེས་སྔར་ནས་ལས་བཅོལ་ཞུས་ཡོད་པར་བརྟེན། ཨ་ལགས་ཀྱིས་ཁྱོད་ཀྱི་གནས་ཚུལ་དེ་ཐོས་རྗེས་ཨ་འབུམ་གྱི་ཡ་མོན་དུ་ཕེབས་ཏེ། ཡ་མོན་ནི་ཨ་འབུམ་གྱི་དོན་གཅོད་ཁང་ལ་ཟེར། ཀླུ་འབུམ་ཟེར་བའི་བོད་ཀྱི་དྲག་རྩལ་པ་ཞིག་ཡོད་ཀྱང་ད་ལྟ་ཤར་སྒོའི་ཁྲིམས་དཔོན་གྱིས་བཙོན་ལ་བཅུག་འདུག་ཅེས་ཨ་འབུམ་ལ་དེ་ལྟར་གསུངས་ཤིང་། ཨ་འབུམ་གྱིས་དྲག་རྩལ་པ་ཞིག་ཡིན་ན་བཙོན་ཁང་ལས་བཏང་ཆོག་མོད། འོན་ཀྱང་དྲག་རྩལ་པ་དེ་བཙོན་ཁང་ལས་བུད་རྗེས་བདག་གི་དྲག་རྩལ་གྱི་མཁན་པོ་དང་དྲག་རྩལ་ཐེངས་ཤིག་འགྲན་དགོས་ཟེར། ཨ་ལགས་ཚང་གིས་ཀྱང་ཁྱེད་དང་རྒྱ་ནག་གི་དྲག་རྩལ་མཁན་པོ་གཉིས་དྲག་རྩལ་འགྲན་རྒྱུ་དེ་ཐུགས་ཀྱིས་བཞེས་པ་རེད། ད་ཨ་ཆོ་ཨ་ལགས་ཚང་གི་ནང་ཆེན་ན་འགྱོ་ཟེར་བ་དང་། བཙོན་སྲུང་ཡོང་ནས་ཀླུ་འབུམ་གྱི་ལྕགས་སྒྲོག་བཀྲོལ་ཀྱང་། ལྕགས་སྒྲོག་གི་བཅད་མཚམས་ལ་ལྟ་བཞིན། ལྕགས་སྒྲོག་འདི་ཆད་པོ་ཟིག་རེད། ཅེས་མགོ་བོ་གཡུག་བཞིན་སོང་། ཨ་ལགས་མཁྱེན་བརྩེ་ཚང་གི་ནང་ཆེན་ནི་ཟི་ལིང་མཁར་གྱི་ཤར་སྒོའི་མཚམས་ན་ཡོད། ནང་ཆེན་དེ་རྒྱ་ནག་གོང་མས་དངུལ་གནང་ནས་བཞེངས་པ་ཡིན་པས་དངོས་གནས་བརྗིད་པོ་ཞིག་རེད། ཀླུ་འབུམ་སོགས་ཨ་ལགས་ཀྱི་ནང་ཆེན་དུ་སོང་ཞིང་། ཐོག་མར་ཕྱག་མཛོད་ཀྱིས་གསུངས་བཞིན་གསོལ་ཁང་ནས་ཤ་མར་ཐུད་གསུམ་འགྲང་ཚད་ཅིག་ཟོས་རྗེས། ད་གཟོད་ཨ་ལགས་ལ་མཇལ་དུ་སོང་། ཨ་ལགས་ནི་དགུང་ལོ་50་ཡས་མས་དང་ཞི་ཞིང་དུལ་བ། མཇལ་བ་ཙམ་གྱིས་དད་པའི་སྤུ་ལོང་གཡོ་བ་ཞིག་རེད། ཨ་ལགས་ཀྱིས་ཀླུ་འབུམ་གྱི་རྩལ་སྣ་ཐམས་ཅད་ཞིབ་ཏུ་དྲིས་རྗེས། རྒྱ་ནག་གི་དྲག་རྩལ་ནི་རྩལ་དང་ཐབས་གཉིས་ལས་མ་འདས་མོད། འོན་ཀྱང་ལོ་རྒྱུས་ཀྱི་རྒྱུན་རིང་བས་མཐོང་ཆུང་བྱ་མི་རུང་། དྲག་རྩལ་འགྲན་སྐབས་ཕ་རོལ་པོས་ཅི་བྱེད་ན་ཁྱོད་ཀྱིས་ཀྱང་དེ་ལྟར་གྱིས། གཞན་ཡང་ཁྱོད་རང་ཉེས་ཅན་ཞིག་ཡིན་པས་བརྗེད་མི་ཉན་པ་ཞིག་ལ་ཕ་རོལ་ལ་སྲིད་ཀྱིས་གནོན་ཐུབ་ཀྱང་ལག་མཚོན་འཛིན་དགོས་པ་ལས་རྒྱལ་ཁ་ཁོ་ན་བསུ་མི་རུང་། ཞེས་ཁོ་གསུམ་པོར་ཕྱག་འདེད་རེ་གནང་རྗེས་ཞབས་ཕྱི་བ་ཞིག་ལ། ཁོ་ཚོ་ཕྱི་དྲོ་དྲག་རྩལ་འགྲན་དུ་འགྲོ་དགོས་པས་མགྲོན་ཁང་དུ་ངལ་གསོ་རུ་ཁྲིད་ཅིག་ཞེས་གསུངས། ཁོ་ཚོས་མགྲོན་ཁང་ནས་ངལ་གསོ་བྱེད་སྐབས་བསམ་བློ་འབུམ་ཐུང་གིས་ཀླུ་འབུམ་ལ། ཨ་ལགས་ཚང་གིས་གསུངས་པ་ལྟར་ན་དགྲ་ལས་རྒྱལ་ན་དགའ་རྒྱུ་མེད་པ་དང་དགྲ་ལས་ཕམ་ན་སྐྱོ་རྒྱུ་མེད་པ་ཞིག་ཡིན་པས། ཁྱོད་ཀྱིས་ཨ་འབུམ་གྱི་དྲག་རྩལ་མཁན་པོ་དང་དྲག་རྩལ་འགྲན་སྐབས་ཐབས་བརྒྱ་ཇུས་སྟོང་གིས་རྒྱལ་ཕམ་མེད་པ་ཞིག་བྱ་དགོས་ཞེས་ཡང་ཡང་བཤད། རང་ཉིད་རྒྱལ་བ་ལས་ཕམ་དུ་འཇུག་མི་རུང་། དཔོན་ངས་ཨ་འབུམ་ལ་བོད་ཀྱི་དྲག་རྩལ་བསམ་གྱིས་མི་ཁྱབ་པ་ཟིག་ཡིན་པ་ཤེས་གི་འཇུག་དགོས་ཞེས་དཀའ་ཐུབ་རྩེ་བས་དེ་ལྟར་སྙམ་པ་ལ། བསམ་བློ་འབུམ་ཐུང་གིས། དགྲ་ལས་རྒྱལ་ན་ལེགས་མོད་ཀྱང་ཨ་འབུམ་ནི་རྒྱུད་ངན་བྱེད་རྩུབ་ཅིག་ཡིན་པས། གལ་ཏེ་ཀླུ་འབུམ་དྲག་རྩལ་མཁན་པོ་ལས་རྒྱལ་ན་ཁོ་ཁ་རོག་གེ་འདུག་གམ། ཟེར་བ་སོགས་ཀླུ་འབུམ་གྱི་རྣ་ལམ་དུ་རྒྱུན་མི་ཆད་པར་ཡོང་གིན་འདུག་ཀླུ་འབུམ་གྱི་སེམས་ནས་སྤྲིན་དཀར་ནག་གི་སྤྲིན་ཁ་ཐབས་ཆེན་ཕྱི་རུ་དྲག་རྩལ་འགྲན་པའི་དུས་ལ་སྒུག་ནས་བསྡད། དྲག་རྩལ་འགྲན་སའི་དོ་ར་ནི་ཟི་ལིང་མཁར་གྱི་དཀྱིལ་དབུས་ཏེ་མཁས་པ་མི་གསུམ་གྱི་ལྷ་ཁང་གི་ལྟག་རྒྱབ་ན་ཡོད། འགྲན་ར་དེའི་ཕྱོགས་བཞི་མཚམས་བརྒྱད་ན་དམག་མི་ར་བ་ཅན་2000་ལྷག་ཞལ་དཀྱིལ་ནས་བསྡད་ཡོད་པ་དང་། དཀར་དམར་སེར་གསུམ་གྱི་རུ་དར་ཡང་ལྷབ་ལྷུབ་ཏུ་གཡོ་བཞིན་འདུག་འགྲན་རའི་དཀྱིལ་དབུས་ན་དྲག་རྩལ་འགྲན་སྟེགས་ཏེ་མཐོ་ལ་འདོམ་ཕྱེད་དང་དོ། སྲིད་ཞེང་ལ་18་རེ་ཡོད་པའི་ས་སྟེགས་མཐོན་པོ་ཞིག་ཡོད། ས་སྟེགས་དེའི་ལྷོ་མདུན་གྱི་གྲལ་ཕྲེང་དང་པོ་ན་ཟི་ལིང་ཨ་འབུམ་དང་ཨ་འབུམ་གྱི་མངའ་འོག་གི་དཔོན་གྲས། རྒྱ་བོད་སོག་གསུམ་གྱི་དཔོན་པོ་སོགས་བཞུགས། གྲལ་ཕྲེང་གཉིས་པ་ན་ཨ་འབུམ་སོགས་ཀྱི་ལྷ་ལྕམ་དང་ནང་མི་རྣམས་བཞུགས། ཀླུ་འབུམ་གྱིས་སྐྱེ་ཐོག་འདིར་མི་འདི་འདྲ་མང་བོ་ཞིག་ཆབས་གཅིག་ལ་ཚོགས་པ་ནི་མཐོང་མ་མྱོང་ལ། མི་མང་གི་དབུས་ནས་དྲག་རྩལ་ནི་དེ་བས་ཀྱང་འགྲན་མ་མྱོང་མོད། འོན་ཀྱང་ལས་དབང་གིས་ཁོ་ལ་རྩེད་མཚར་བྱེད་པ་བཞིན་ས་སྟེགས་དེའི་སྟེང་ལ་ཕུད། ཁོས་མི་མང་གི་མགོ་ནག་རིལ་རིལ་བྱེད་པ་མཐོང་ནས་ཡིད་སེམས་ཀྱང་འཇགས་མི་ཐུབ་པར་གྱུར། མི་ཚོགས་ནས་གསར་རྒོད་ཅིག་ཡོད་འདུག་དྲག་རྩལ་ལ་མཁས་མིན་མི་ཤེས་ཀྱང་ལུས་སྐྱེས་གཟུགས་ནི་གྲུམ་པོ་ལྕགས་ཐག་ལས་ལྟ་རྒྱུ་མི་འདུག་ལྟོས་དང་། མཐའ་འཁོབ་ཀྱི་མི་ཡིན་པས་མི་ཚོགས་རིག་ན་ཉ་འདར་གྱིན་འདུག་བོད་ཀྱི་མགོ་སྐོར་གཡུག་པ་དང་འཇུ་རེས་རྒྱག་པ། འུར་རྡོ་འཕེན་པ་ལས་དྲག་རྩལ་ཅི་ཞིག་ཤེས། གསར་བུ་གཉོམ་ལག་རྒྱུས་མེད་པ་ཞིག་ཡིན་པས་འོ་སྐོལ་གྱི་དྲག་རྩལ་མཁན་པོས་གསར་བུ་འདི་དཀར་ཡོལ་ནང་གི་རྩམ་པ་རྫི་རྫི་ར་ཤ་རྟེན་སྟེང་གི་ཤ་རྩབ་རྩུབ་མི་བྱེད་དམ། ཞེས་ཤུབ་ཤུབ་བཤད་པ་ནི་ཀླུ་འབུམ་གྱི་རྣ་ལམ་དུ་བརྒྱུད་ཡོང་། རྔ་བོ་ཆེས་ལན་གསུམ་བརྡུངས་པ་ན་ཨ་འབུམ་གྱི་གམ་ལོགས་ནས་ཕོ་རྒོད་ལོ་ཚོད་40་ཡས་མས། མིག་ཟུང་སྐར་ཆེན་ཤར་འདྲ། སྨིན་མ་གྱེན་ལ་ཕྱོགས་པ། ལུས་ཟུངས་མཐོ་དམའ་འཚམ་པ་ཞིག་ལངས་ཏེ་རྒྱབ་ཀྱི་བེར་ནག་མི་ཞིག་གི་ལག་ལ་བཞག་ཅིང་། ལུས་སྟོད་དཔུང་རྒྱན་ལ་བུད་དེ་ཨ་འབུམ་ལ་རྒྱ་ནག་དཔའ་བོའི་སྟངས་སྟབས་ཀྱིས་དཔའ་ཕྱག་ཅིག་འཚལ་རྗེས་མཆོང་ལྡང་གཉིས་བྱས་ཏེ་ས་སྟེགས་སྟེང་ལ་བུད། དྲག་རྩལ་མཁན་པོ་དེས་ར་བ་སྐེ་ལ་འཕངས་ཤིང་། གཡས་ལག་བྲང་ཁ་ནས་ཁུ་ཚུར་དང་གཡོན་ལག་གཡས་ལག་གི་ཁུ་ཚུར་སྟེང་ལ་བཀབ་སྟེ་ཀླུ་འབུམ་ལ་རྒྱ་ནག་གི་དཔའ་ཕྱག་ཅིག་ཕུལ་རྗེས། བདག་གི་མིང་ལ་ཐེན་ཆང་ཟེར། མི་ཚེ་འདིར་བོད་ཀྱི་དྲག་རྩལ་ནི་མིག་གིས་མཐོང་མ་མྱོང་བར་མ་ཟད་རྣ་བས་ཀྱང་ཐོས་མ་མྱོང་བས་དེ་རིང་ཁྱོད་ཀྱིས་མཛུབ་སྟོན་ཙམ་གནང་རོགས། ཞེས་གུས་པ་དང་བཅས་བཤད། ཀླུ་འབུམ་གྱིས་ཨ་ལགས་མཁྱེན་བརྩེའི་གསུང་བཤད་ཡིད་ལ་དྲན་ཞིང་དེ་མ་ཐག་ཏུ་ཐེན་ཆང་གི་ལད་མོ་བྱས་ནས་ཐེན་ཆང་ལ་རྒྱ་ནག་གི་དཔའ་ཕྱག་ཅིག་ཕུལ་རྗེས། ཕྲན་གྱི་མིང་ལ་ཀླུ་འབུམ་ཟེར། བོད་ཀྱི་དྲག་རྩལ་གྱི་རྒྱ་མཚོ་ལས་དྲག་རྩལ་ཆུ་ཐིགས་ཙམ་ལས་མི་ཤེས་པ་ལ་ཁྱེད་ཀྱིས་བཟོད་པ་སྒོམ་རོགས་ཞེས་ལན་བཏབ། ཐེན་ཆང་གིས་དྲག་རྩལ་འགྲན་ས་ན་བཟོད་སྒོམ་ར་ཐེ་ཚོམ་བྱེད་ས་མེད་པས་ཁྱོད་ཀྱིས་ལག་འགུལ་རོགས་ཟེར། ཀླུ་འབུམ་གྱིས་འུ་གཉིས་དགུང་ལོ་ཁྱོད་རང་ཆེ་བས་ཁྱོད་ཀྱིས་སྔོན་ལ་ལག་འགུལ་རོགས་ཞེས་སྨྲས། ཐེན་ཆང་གིས་ཡ། མཉམ་འཇོག་གྱིས་དང་ཟེར་བ་དང་མཉམ་དུ་ཁུ་ཚུར་གྱིས་འུར་སྒྲ་དང་བཅས་ཀླུ་འབུམ་གྱི་གདོང་ཁུག་ལ་གཞུས་ཤིང་། ཀླུ་འབུམ་གྱིས་མགོ་བོ་གཟིར་བ་ན་ཐེན་ཆང་གི་ཁུ་ཚུར་ཕྱིར་མི་སྐུམ་པར་ཀླུ་འབུམ་གྱི་གཉའ་ལྟག་ལ་གཞུས་བྱུང་། ཀླུ་འབུམ་གྱིས་ལུས་སྨད་མ་འགུལ་བར་ལུས་སྟོད་ཕྱི་ལ་བརྗེ་བ་ན། ཐེ་ཆིང་གིས་ཁུ་ཚུར་ནང་ལ་བཀུག་སྟེ་ཀླུ་འབུམ་གྱི་བྲང་གཞུང་ལ་གྲི་མས་གཞུས་པས། ཀླུ་འབུམ་རང་དབང་མེད་པར་གོམ་པ་གསུམ་ཕྱིར་འགྱེལ་དུ་བཅུག། ས་སྟེགས་ཀྱི་ཕྱོགས་བཞི་ནས་སྤྲོ་བའི་ངར་སྐད་དང་ཐལ་མོ་རྡེབ་སྒྲ་སྒྲོག་བྱུང་། ཨམ་བན་གྱིས་ཨག་ཚོམ་ལ་ཤིག་ཤིག་བྱེད་བཞིན་ངོ་ལ་འཛུམ་མདངས་དང་བཅས་ཐེ་ཆིང་ལ་ཐུགས་དགྱེས་པའི་ཉམས་བསྟན། ཀླུ་འབུམ་གྱིས་རྒྱོབ་རྒྱོབ་དང་སོད་སོད་ཟེར་བཞིན་ཡོད་པ་ཐོས་པས། ལག་གཡས་ཀྱིས་བྲང་སྒོར་འཕུར་བཞིན་ཐེ་ཆིང་ལ་ལྟ་སྐབས། ཐེ་ཆིང་གིས་རྐང་བ་གཉིས་གཡས་རྡབ་གཡོན་རྡབ་དང་ཨོང་ཙོག་ཅིག་བྱས་ནས་ལྡིང་སྐོར་གཡུ་འབྲུག་ཅིག་འདྲ་ཞིག་བྱས་ཏེ་རྡོག་ཐོ་སེར་རྒོད་འབབ་པ་ལྟར་ཀླུ་འབུམ་གྱི་ངོ་ལ་གཞུས་བྱུང་། ཀླུ་འབུམ་གྱིས་གཡས་འགྱུར་གཡོན་འགྱུར་འགའ་བྱས་པ་དང་མཉམ་དུ་ཨོང་ཙོག་ཅིག་བྱེད་སྐབས། ཐེ་ཆིང་གིས་རྐང་བ་ཙོག་སྐོར་ཅིག་བྱས་ཏེ་ཀླུ་འབུམ་ཙོག་རེ་ས་སྟེགས་ཀྱི་འོག་ལ་གཡུགས། ཀླུ་འབུམ་ཡར་ལངས་ཏེ་ལུས་ཀྱིས་ས་དཀྲུགས་པ་དང་ཁ་ཡིས་ཁྲག་འབྱིན་པའི་མུར་དེར། ཨ་ལགས་མཁྱེན་བརྩེ་ཚང་ཁོང་གམ་དུ་ཕེབས་ནས། ཀླུ་འབུམ། ཁྱོད་ཀྱིས་དྲག་རྩལ་ཤེས་བཞིན་དུ་ཕར་རྒོལ་མི་བྱེད་པའི་རྒྱུ་མཚན་ཅི་ཡིན། ཨམ་བན་གྱིས་ཐུགས་ཁྲོས་ཏེ་གཤེ་གཤེ་གཏོང་བཞིན་འདུག་ཅེས་གསུངས། ཀླུ་འབུམ་གྱིས་ངོ་ལ་འཛུམ་ཞིག་བླངས་ཏེ། དེས་ན་ཁྱེད་ཀྱིས་རྒྱལ་ཁ་ལེན་མི་རུང་ཞེས་གསུངས་པ་མིན་ནམ་ཟེར། ཨ་ལགས་མཁྱེན་བརྩེས། རྒྱལ་ཁ་ལེན་མི་ཉན་ཞེས་གསུངས་ཀྱང་ཕར་རྒོལ་ཙམ་ཡང་མ་བྱས་ན། ཨམ་བན་གྱིས་དེ་རིང་གི་དྲག་རྩལ་འགྲན་ཡ་ནི་ཁོང་ལ་མགོ་གཡོག་མགོ་སྐོར་བཏང་བ་རེད་མི་དགོངས་སམ་ཞེས་གསུངས། དཀའ་ཐུབ་རྩིབ་ཀླུ་འབུམ་གྱི་གམ་དུ་རྒྱུགས་ཡོང་སྟེ། དགེ་རྒན་ལགས། ཟི་ལིང་མཁར་དུ་རྩྭ་མི་ཤིང་མི་བཞིན་དུ་གཞན་ལ་རྒྱག་ཏུ་བཅུག་ན་ཁྱོད་ངོ་མི་ཚའམ། ངས་བལྟས་ན་ཐེ་ཆིང་གི་དྲག་རྩལ་ནི་ཁྱོད་ཀྱི་དྲག་རྩལ་གྱི་རྐང་བའི་ཕྱི་རྟིང་ངའང་མི་དོ་གི། ཁྱེད་ཀྱིས་སྟག་ཤར་ཟིག་གི་ལ་རྒྱ་བསམ་སྟེ་བུ་རྟགས་ཟིག་སྟོན་རོགས། དེ་མིན་ན་ཁྱོད་ཀྱི་ངོ་གོས་གོན་ཡོད་པས་ངོ་མི་ཚ་ནའང་བདག་གི་ངོ་ཤ་ཡིན་པས་ཚ་ལམ་ལམ་བྱེད་ཀྱིན་འདུག་ཅེས་ངུ་ལ་ཁ་ཅིག་བྱས་ནས་བཤད། ཀླུ་འབུམ་གྱིས་ལན་མི་འདེབས་པར་ས་སྟེགས་ལ་འགྲོ་སའི་སྐས་རྐང་བརྒྱུད་ནས་ས་སྟེགས་སྟེང་ལ་བུད། དང་ཐོག་དམག་མི་རྣམས་ལ་སྒྲིག་ལམ་ཧ་ཅང་ལྡན་མོད། འོན་ཀྱང་དྲག་རྩལ་འགྲན་བཞིན་པའི་སྒང་འདིར་དམག་མི་རྣམས་ཀྱི་སྒྲིག་ལམ་ནི་གཏིང་ནས་བརྗེད་སོང་བ་མ་ཟད། ཨམ་བན་སོགས་དཔོན་པོ་རྣམས་ཀྱིས་ཀྱང་རང་གི་ས་ན་ལ་ལས་ཀི་བཏབ། ལ་ལས་ཐལ་མོ་རྡེབ། ལ་ལས་ལག་རྒྱང་བྱེད། ལ་ལས་རྐང་རྡུག་བྱེད་བཞིན་འདུག་པ་ལ་བལྟས་ན། ཧ་ལམ་ཀླུ་འབུམ་ས་སྟེགས་འོག་ལ་རྡོག་ཐེ་གཡུགས་ཀྱང་མ་བསད་པ་ལ་འགྱོད་པའམ། ཀླུ་འབུམ་གྱིས་ངོ་ཡ་མི་བྱེད་པ་ལ་ཡིད་མ་ཚིམ་པ་འདྲ། དཀའ་ཐུབ་རྩིབ་བུས་ཁུ་ཚུར་བཅངས་ཏེ་ཀླུ་འབུམ་ལ་དྲག་རྩལ་གྱི་ཐད་ཞེས་པའི་ལག་བརྡ་སྟོན་པ་དང་། བསམ་བློ་འབུམ་ཐང་གིས་ཀླུ་འབུམ་ལ་མགོ་བོ་གཡུགས་ཏེ་ཕ་རོལ་པོ་ལས་རྒྱལ་དུ་མ་འཇུག་ཅེས་པའི་རྣམ་འགྱུར་སྟོན་བཞིན་ཡོད་ནའང་། ཀླུ་འབུམ་ལ་མཚོན་ན་རྒྱལ་ཡང་མི་རྒྱལ་ལ་ཕམ་ཡང་མི་ཕམ་པ་ཞིག་བྱ་རྒྱུ་ནི་དངོས་གནས་དཀའ་མོ་ཟིག་རེད། མཐོ་མཐོ་ན་ཨ་ཕའི་ཞྭ་ར། དམའ་དམའ་ན་ཨ་ཕའི་མགོ་ལ་ཕོག་འགྲོ་ཟེར་བ་ལྟར་ཡོད་སྐབས། ཐེ་ཆིང་གིས་ཀླུ་འབུམ་ནི་ཤ་རློན་ཟ་ར་འོ་མ་རློན་འཐུང་བྱེད་པའི་བོད་མི་ཡིན་པས། སྲོག་མགོ་ལ་མ་ཁེལ་ན་ཀླུ་འབུམ་ཕམ་མི་སྲིད་སྙམ་སྟེ། དྲག་རླུང་བཟུང་ནས་རྐང་ལག་གཞུ་བོར་བཏང་བ་ན། རྐང་བ་དང་ལག་པའི་སྟེང་གི་ཁྲག་རྩ་སྔོ་བཙོང་བཞིན་དུ་རྒྱས་ཤིང་། ཤ་ལོག་ཀྱང་བྲག་ཐོ་བཞིན་དུ་འབུར་ཏེ་མིག་གིས་ལྟ་མི་བཟོད་པ་ཞིག་ཏུ་འགྱུར་བ་དང་། ས་སྟེགས་སྟེང་ལ་རྐང་རྗེས་ཀྱང་མཐར་ལྕག་ཙམ་རེ་དཔར་བྱུང་། ཀླུ་འབུམ་གྱིས་སྐེ་རགས་ཡང་བསྐྱར་དུ་རྡོག་ཟིག་བྱས་ནས་བཅིངས་ཏེ་ཕུ་རུང་སྐེད་པར་བསྡམས་ཏེ་སྟོད་ཐུང་གི་ཕུ་རུང་གཡས་འཛེག་གཡོན་འཛེག་ཞིག་བྱས། ཐེ་ཆིང་གིས་དྲང་སྲོང་སྟག་འདུལ་གྱི་དྲག་རྩལ་སྤྱད་དེ་ཀླུ་འབུམ་ལ་ཁུ་ཚུར་གྱིས་གཞུ་ཁུལ་ཞིག་བྱས་རྗེས། དེ་མ་ཐག་ཏུ་ཧ་ཤང་གན་རྐྱལ་དུ་འགྱེལ་རྩལ་སྤྱད་དེ་རང་ཉིད་གན་རྐྱལ་དུ་འགྱེལ་བ་དང་། རྐང་གཡས་ཀླུ་འབུམ་གྱི་རྐང་བའི་བར་ལ་བརྒྱབ་ནས་གཡས་རྒྱག་གཡོན་རྒྱག་བྱས་པ་དང་མཉམ་དུ་ཤུགས་ཡོད་ཚད་སྤྱད་དེ་ཀླུ་འབུམ་གྱི་འདོམས་ལ་ནམ་ལངས་པ་དང་སྨན་རིད་པ་འདྲ་བ་ཞིག་གཞུས། བསམ་ཡུལ་ལས་འདས་པ་ཞིག་ལ་ཀླུ་འབུམ་ནི་རི་རབ་བཞིན་དུ་བརྟན་ཆགས་སེ་འདུག། ཀླུ་འབུམ་གྱིས་རླུང་བཟུང་ཞིང་རྣལ་འབྱོར་བཟོད་པ་བསྒོམས་ཡོད་པས་གཞན་གྱིས་བལྟས་ཚོད་ལ་ངོ་མདངས་ཙམ་ཡང་མི་འགྱུར་བར་བརྟན་ཆགས་སེ་ཡོད་ནའང་། འདོམས་ལ་རྡོག་ཐེ་གཞུས་པ་དེས་ཁོ་ལ་འདོམས་ནས་སྤྱི་གཙུག་བར་དུ་གས་སོང་བ་ལྟ་བུའི་ཟུག་གཟེར་ཞིག་ལངས། ཀླུ་འབུམ་གྱིས་དགེ་རྒན་ནམ་སྙིང་ལགས། དེ་རིང་ངས་རྟགས་ཤིག་མི་སྟོན་ས་མི་འགྲོ་བས་ཁྱོད་ལ་བཟོད་གསོལ་ཞུ་བ་ལགས་ཞེས་སེམས་བསམ་པའི་གཏིང་ནས་གསོལ་བ་གློག་དམར་འཁྱུག་འདྲ་ཞིག་བཏབ་རྗེས། འབྲོག་པའི་ལུག་འཛིན་སྟངས་ཀྱིས་སྐད་ཅིག་ཉིད་ལ་ཐེ་ཆིང་གི་རྐང་གཡས་ལ་འཇུས་ཏེ་མགོ་ཐོག་ལ་བསྐོར་བཞིན། འདོམས་ལ་གཞུས་པའི་ཟུག་གཟེར་དེ་བསམ་ན་ཐེ་ཆིང་འདི་ས་ལ་བརྡབས་ཏེ་གས་ན་འདོད་མོད། འོན་ཀྱང་དེ་རིང་གི་དྲག་རྩལ་འགྲན་པ་འདི་དཔོན་ངན་འདི་དག་གི་གཞན་སྲོག་རྩེད་སྤྱད་བྱས་པ་ཁོ་ན་ཡིན་པས། ད་ཅི་བྱུང་ན་བྱུང་། དཔོན་ངན་འདི་དག་ལ་སྐྲག་སྣང་ཞིག་སྐུལ་དགོས་སྙམ་སྟེ། ཐེ་ཆིང་ནི་བྱིས་པས་ཤིང་ཐུར་འཕེན་པ་བཞིན་གོམ་པ་20འི་མཚམས་ན་བཞུགས་ཡོད་པའི་ཨམ་བན་གྱི་མགོ་ཐོག་ལ་འཕངས། ཨམ་བན་གྱི་མགོ་བོ་སྒུར་བ་དང་ཐེ་ཆིང་གི་གཟུགས་གཞིས་གྲ་ཕྲེང་གཉིས་པའི་ཤིང་སྟེགས་སྟེང་ན་ཡོད་པའི་ཨམ་བན་གྱི་ལྷ་ལྕམ་ལ་བརྒྱབ་པ་དང་ཤིང་སྟེགས་སྐག་ཏུ་རེ་ཆག། ཐེ་ཆིང་དང་ལྷ་ལྕམ་གཉིས་ཙོག་རེ་སེ་ས་ལ་འགྱེལ་ཡང་། ཐེ་ཆིང་ནི་དྲག་རྩལ་ལ་ཤིན་ཏུ་མཁས་པས་དབུགས་ཐང་སྐད་ཅིག་ལ་ཡར་ལངས་ཤིང་། ལྷ་ལྕམ་ཡང་གཡོག་མོ་གཉིས་ཀྱིས་གཡས་སྐྱོར་གཡོན་སྐྱོར་བྱས་ནས་བསླངས། འདི་ཐམས་ཅད་སེ་གོལ་ཏོག་ཡན་ཞིག་གི་ནང་ལ་བྱུང་བ་ཡིན་པས་ཨམ་བན་གྱིས་མ་མཐོང་། ཨམ་བན་ཐུགས་ཁྲོས་ཏེ་ཀླུ་འབུམ་ལ་མཛུབ་མོས་བཙུགས་ནས། མྱི་ཤོག་ཨ། གཅེས་ཕྲུག་འདི་ཆི་ག་ཐོངས་ཟེར་བ་དང་། འཁུན་སྒྲ་འབྱིན་པའི་ཐེ་ཆིང་དང་ངུ་ཤུམ་བྱེད་པའི་ལྷ་ལྕམ་ལ་བལྟས་ནས། ཁྱོད་གཉིས་ལ་སྐྱོན་མེད་དམ་ཞེས་སེམས་ཁུར་དང་བཅས་དྲིས། ཐེ་ཆིང་གིས་སྐྱོན་མེད་ཟེར་ཞིང་། ལྷ་ལྕམ་གྱིས་ཀྱང་སྐྱོན་མེད་པའི་བརྡ་ལ་མགོ་བོ་གཡུགས། དམག་མི་སྟོབས་པོ་ཆེ་འགའ་ས་སྟེགས་སྟེང་དུ་བུད་དེ་ཀླུ་འབུམ་རེ་རེ་གྲི་འདྲ་བ་ཟིག་བཅུག་ནས་ཨམ་བན་གྱི་མདུན་དུ་ཁྲིད་འོང་། དཀའ་ཐུབ་རྩིབ་བུ་དང་བསམ་བློ་འབུམ་ཐུང་གཉིས་ཀླུ་འབུམ་གྱི་གམ་དུ་རྒྱུགས་ཏེ་དམག་མི་འགའ་འགོག་བཞིན་པའི་མོད་ལ། ཐེན་ཆང་གིས་ཨམ་བན་གྱི་རྣ་རྩར། ཨམ་བན་ཆེན་པོ་ལགས། དྲག་རྩལ་འགྲན་གྱིས་ཀླུ་འབུམ་སླར་ཡང་བཟུང་ན་ཁ་ཏོན་ཚིག་ཐོག་ནས་མ་བསྡད་པ་ཡིན་པས། སང་ཕྱིན་ཆད་འབངས་མི་རྣམས་ཀྱི་སྐུ་ངོ་ཁྱོད་ལ་ཡིད་མི་ཆེས་པར་མ་ཟད། བདག་ཀྱང་དྲག་ཤུགས་ལ་བརྟེན་པའི་མི་ཐ་ཤལ་གྱི་གྲས་སུ་འཇོག་རྒྱུ་རེད། ཞེས་ཀླུ་འབུམ་ལ་མཛུབ་མོ་བཙུགས་ཏེ། མི་འདི་ནི་ཞི་འཇམ་གཞུང་དྲང་ཞིག་ཡིན་ཞིང་དྲག་རྩལ་ཐམས་ཅད་ལ་རང་དབང་ཐོབ་པ་ཞིག་ཡིན་པས། ཕྲན་གྱིས་བལྟས་ན་ཁོ་ལ་བྱ་དགའ་དང་གཟེངས་བསྟོད་མི་དམན་པ་ཞིག་གནང་སྟེ། འདུག་ན་གོ་ས་དང་འགྱོ་ན་ལམ་རྒྱགས་གྱ་ནོམ་པ་ཞིག་སྤྲད་ན་སྐུ་ངོ་ཁྱོད་ཀྱི་མཚན་སྙན་གྲགས་ཀྱང་རླུང་རྟ་རྒྱུག་རྒྱུག་ར་མེ་ལྕེ་འབར་འབར་བྱེད་ངེས་རེད་ཟེར་བ་ན། ཨམ་བན་གྱིས་གདོང་གི་ཁྲོ་གཉེར་གྱི་མདུད་པའང་རེ་རེ་བཞིན་ལྷུག་པོར་བཀྲོལ་ཏེ། ངོ་ལ་དེ་མ་ཐག་ཏུ་འཛུམ་གྱིས་ཁེངས་ཤིང་མགོ་བོ་ནང་གུག་འགའ་བྱས་རྗེས། རང་ཉིད་དངོས་སུ་ཀླུ་འབུམ་གྱི་གམ་དུ་སོང་ནས། ཡ། བུ་རྒོད་ལགས། ངོ་མའི་དྲག་རྩལ་ལ་རང་དབང་ཐོབ་འདུག་དེ་རིང་ཁྱོད་ཀྱིས་བདག་ལ་སྔོན་ཆད་མཐོང་མ་མྱོང་བའི་དྲག་རྩལ་ཞིག་བསྟན་བྱུང་། བདག་གི་འབྲོག་པའི་ལུག་འཛིན་སྟངས་དེ་དྲག་རྩལ་ཞིག་ཡིན་པ་ནི་ད་རག་བར་དུ་མ་ཤེས། ཞེས་ཀླུ་འབུམ་གྱིས་བཀྱིག་ཐག་བཀྲོལ་ཏེ། སྟག་ཤ་རའི་ཁོག་ན་རྟ་རྒྱུག་ས་ཡོད་པས། ད་ཅི་བདག་ཁྲོས་པ་ལ་འཁང་ར་མི་བྱེད་པར་མཁྱེན། ཟེར་ནས་ཀླུ་འབུམ་དང་ཐེན་ཆང་སོགས་ལ་བལྟས་ཏེ། ཁྱེད་རྣམ་པ་བདག་གི་མགོ་གཏོང་སའི་ཁང་རལ་ནང་དུ་ཕེབས་རོགས། བདག་གིས་ཁྱོད་མགྲོན་པོ་རྣམས་ལ་གསོལ་སྟོན་བཤམས་ཏེ་བདག་རྐྱེན་གནང་རྒྱུ་ཡིན་ཟེར། དམག་མི་རྣམས་ཀྱིས་ལམ་ཕྱེ་བ་དང་། མགྱོགས་ཞུམ་བཅུ་ཕྲག་འགའ་ཨམ་བན་སོགས་ཀྱི་གམ་དུ་ཐོན། ཀླུ་འབུམ་སོགས་ཀྱིས་རང་ཉིད་སེམས་ཅན་ཞིག་ལ་ཁུར་དུ་བཅུག་ན་ཉེས་པ་བསགས་པ་རེད་སྙམ་སྟེ་མགྱོགས་ཞུམ་ནང་ལ་མ་བུད། ཐེན་ཆང་གིས་ཨམ་བན་ལ། ཨམ་བན་ཆེན་པོ་ལགས། ཁྱེད་ཅག་མགྱོགས་ཞུམ་ལ་བཞུགས་ཏེ་ག་ལེར་ཕེབས་དང་། བདག་དང་ཀླུ་འབུམ་སོགས་མཉམ་དུ་ཡོང་ན་ཅི་འདྲ་རེད་ཅེས་ཞུས། ཡ་ཡ་ཡ། བོད་དད་པ་ཅན་ཡིན་པས་མགྱོགས་ཞུམ་ལ་མི་འདུག་པ་ཁག་མེད། དེས་ན་ཁྱེད་ཅག་མཉམ་དུ་ཕེབས་རོགས། ཞེས་ཨམ་བན་གྱིས་དེ་ལྟར་བཤད་པ་དང་མགྱོགས་ཞུམ་ནང་ལ་བུད། མགྱོགས་ཞུམ་དེ་དག་གི་མདུན་ནས་འཁར་རྔ་བརྡུང་ཞིང་དར་འཕྱར། རྗེས་ནས་དམག་གིས་བསྐོར་ཏེ་ཨ་ཨར་ཟང་ཟིང་གི་ངང་ཨམ་བན་གྱི་ཁྱིམ་ལ་ལོག་ཐེན་ཆང་གིས་ཀླུ་འབུམ་གྱི་ལག་པར་འཇུས་ཏེ། སྤུན་ཆུང་ལགས། ཁྱོད་ཀྱི་དྲག་རྩལ་ནི་ངོ་མའི་དྲག་རྩལ་རེད། དང་ཐོག་ཁྱོད་ཀྱི་ལག་མི་འགུལ་བའི་རྒྱུ་མཚན་ཅི་ཡིན། ཁྱོད་ལ་ལག་འགུལ་དུ་འཇུག་ཆེད་ངས་ཐ་ཤལ་གྱི་དྲག་རྩལ་ཞིག་སྤྱད་པ་ལ་བཟོད་པ་སྒོམ་རོགས། ཞེས་ཨམ་བན་གྱི་སྡོད་གནས་སུ་འགྲོ་ཞོར་དུ་མུ་མཐུད་དུ། ཁྱོད་ཀྱིས་བདག་གི་རྐང་བར་འཇུས་ཏེ་སྐོར་འཐེན་བྱས་པའི་དྲག་རྩལ་གྱི་མིང་ལ་ཅི་ཟེར། ཧ་ཧ་ཧ། ཨམ་བན་ཚང་གི་དྲག་རྩལ་དེའི་མིང་ལ་འབྲོག་པའི་ལུག་འཛིན་སྟངས་ཟེར་བས། ཧ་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 ཟེར། ཀླུ་འབུམ་གྱིས། ངོ་མའི་འབྲོག་པའི་ལུག་འཛིན་སྟངས་ཡིན། ཁྱེད་ཀྱི་རྐང་ལག་ཧ་ཅང་མྱུར་བས་དེ་ནི་བསམ་ལོང་དྲན་ལོང་མེད་པར་ལག་སྲང་ཞིག་བྱས་པ་ལས་དྲག་རྩལ་གྱི་སྣ་གང་ལའང་མི་གཏོགས་ཞེས་དོགས་མི་བདེ་བའི་ངང་ནས་བཤད། ཐེན་ཆང་གིས་ཁོ་རང་འབྲོག་པའི་ལུག་འཛིན་སྟངས་ཀྱིས་སྐོར་འཕེན་བྱས་པ་ཡིན་ཟེར་བ་ནི་ཁོ་ལ་འཕྱ་སྨོད་བྱས་པ་རེད་སྙམ་སྟེ། ངོ་མདངས་འགྱུར་གྲབས་ཡོད་པའི་མོད་དེར་དཀའ་ཐུབ་རྩིབ་བུས་ཀླུ་འབུམ་གྱི་སྐད་ཆའི་རྗེས་མཐུད་དེ། བདག་གི་དགེ་རྒན་ལ་དྲག་རྩལ་ཐམས་ཅད་ཀྱི་དབང་ལུང་ཁྲིད་གསུམ་ཐོབ་ཡོད་པས། ཁོང་ཚང་གི་རྐང་ལག་ཙམ་འགུལ་ནའང་དྲག་རྩལ་ལས་ཀྱང་དྲག་རྩལ་ཡིན། ཞེས་རང་གི་དགེ་རྒན་ལ་བསྟོད་པ་བྱས་ཏེ་ཐེན་ཆང་གི་ཞེ་སྡང་ཡང་རང་ཤུགས་ཀྱིས་ཞི་རུ་བཅུག་ཨམ་བན་ཚང་ནི་ཁྱིམ་ཆེན་ལྷས་ར་རྒྱན་མཐུད་ཅན་ཞིག་ཡིན་ཏེ། རྒྱ་སྒོའི་སྒོ་ཆེན་གཡས་གཡོན་ན་རྡོ་སེང་གེའི་མི་ཚད་ཙམ་རེ་ཡོད། ལྷས་ར་གཉིས་བརྒྱུད་པའི་ཁང་བ་ཁྱམས་དང་ལྡན་པ་ཞིག་གི་ནང་ན་གསོལ་སྟོན་བཤམས་འདུག་སྟོན་ཐོག་ན་ཅོག་ཙེ་བཅུ་ཕྲག་གཅིག་དང་ཅོག་ཙེ་རེ་རེའི་སྟེང་ན་རྒྱ་ནག་གི་སྲོལ་ལྟར། ཅི་འཛོམས་རྟེན་འབྲེལ་དུ་མི་10་རེ་བཞུགས་ཡོད། ཨམ་བན་དང་ཨམ་བན་གྱི་ལྷ་ལྕམ། དཀའ་ཐུབ་རྩིབ་བུ། ཀླུ་འབུམ། བསམ་བློ་འབུམ་ཐུང་། ཐེན་ཆང་སོགས་དཀྱིལ་དབུས་ཀྱི་ཅོག་ཙེར་བསྐོར་ནས་བསྡད། འཁོར་གཡོག་སོགས་ནི་གྲལ་བར་ན་ཡར་རྒྱུག་མར་རྒྱུག་བྱས་ཏེ་ཤིང་ཏོག་སྣ་ཚོགས་དང་ཚོད་མ་སྣ་ཚོགས་ཀྱི་སྡེར་སྐལ་བསྒྲིགས་ཤིང་ཇ་འདྲེན་ཆང་འདྲེན་བྱེད་ཀྱིན་འདུག་ཨམ་བན་ཡར་ལངས་ཏེ་ཐམས་ཅད་ལ། དེ་རིང་ནི་བོད་ཀྱི་དྲག་རྩལ་པ་ཀླུ་འབུམ་གྱིས་འུ་ཅག་ལ་དྲག་རྩལ་གྱི་ལྟད་མོ་མཐོང་མ་མྱོང་བ་ཞིག་བསྟན་པ་བདག་གིས་འདི་ནས་བཀའ་དྲིན་ཆེ་ཞུ། ཡ། ཀླུ་འབུམ་ལ་བྱ་རྒོད་དངུལ་སྲང་200་ཡོད་པས་དངུལ་ཁྱེར་ཤོག་ཟེར་བ་དང་གཡོག་འཁོར་ཞིག་གིས་ཤིང་གཞོང་ཚོན་རིས་མ་ཞིག་གི་སྟེང་ལ་སྲང་50་ཡོད་པའི་དངུལ་སྟར་སྨྱུག་མ་བཞི་ཁྱེར་ཡོང་། བདག་ལ་མཚོན་ན་དངུལ་མཁོ་དོན་མེད། ཀླུ་འབུམ་ཡར་ལངས་ཏེ་གུས་ཕྱག་ཞིག་ཕུལ་བ་དང་སྐད་ཆ་དེ་བཤད། ཚང་མས་མིག་ཅེ་རེ་ཀླུ་འབུམ་ལ་ལྟ་ཞིང་མི་འདི་ལ་དངུལ་མི་དགོས་ན་ཅི་ཞིག་དགོས་སམ་སྙམ། ཨམ་བན་གྱིས་ཀླུ་འབུམ་ལ། ཁྱོད་ལ་དངུལ་མི་དགོས་ན་ཅི་དགོས། བདག་གིས་སྒྲུབ་ཐུབ་པ་ཟིག་ཡིན་ན་ཁྱོད་ཀྱི་རེ་བ་སྐོང་ངེས་ཡིན། ཞེས་ཀླུ་འབུམ་གྱི་ངོ་ལ་བལྟས་ནས་གསར་བུ་འདི་ལ་དངུལ་མི་དགོས་པར་དཔོན་ས་ཞིག་མཁོ་བ་མིན་ནམ་སྙམ། དཔོན་པོ་ཕུན་ཚོགས་ཚེ་རིང་གི་བུས་བདག་ལ་ཐུབ་ཚོད་བྱས་པས་མི་ཚད་ད་དུང་བདག་བཙོན་ཁང་དུ་བཅུག་སྟེ་ཁྲིམས་བཅད་པ་ཡིན་པས། ཕྲན་ལ་ཕུན་ཚོགས་ཚེ་རིང་གི་ཐོད་པར་མཛུ་གུས་ཐེངས་ཤིག་འཛུགས་སུ་བཅུག་ན་དངུལ་སྲང་1000་གནང་བ་ལས་ཀྱང་ཡན་ཡིན། ཨམ་བན་ཆེན་པོས་ཕྲན་གྱི་རེ་འདུན་སྐོང་བར་མཁྱེན། ཞེས་ཀླུ་འབུམ་གྱིས་ཨམ་བན་ལ་གུས་ཕྱག་ཅིག་ཕུལ་ཏེ་ཞུས། ཨམ་བན་གྱིས་ཀླུ་འབུམ་གྱི་སྐད་ཆ་དེར་ཡུད་ཙམ་ལ་བསམ་བློ་བཏང་རྗེས། ཀླུ་འབུམ་ལགས། ངས་ཁྱོད་རང་བུ་རྒོད་ཅིག་རེད་སྙམ་ནས་བཀུར་ནའང་ཁྱོད་ཀྱིས་གང་འདོད་འདོད་ཅིག་བྱེད་མི་རུང་། ཕུན་ཚོགས་ཚེ་རིང་ནི་བཟང་རུང་ངན་རུང་གོང་མ་ཚང་གི་དཔོན་པོ་ཟིག་ཡིན་པས། ཁྱོད་ཀྱིས་ཁོའི་ཐོད་པར་མཛུ་གུ་བཙུགས་ན་གོང་མ་ཚང་ལ་ཉེས་ཆད་གཅོད་པ་མ་རེད་དམ་ཟེར་བ་ན། སྒོ་ཕག་གི་ཅོག་ཙེའི་གམ་ནས་ཤ་རིལ་ཅིང་གཟུགས་རིང་བ་ངོ་དྲེད་མོང་དང་འདྲ་ཞིང་ཡ་ཐོད་ན་སྤྱང་ལྟོགས་ཀྱི་མིག་ཟུང་དང་ལྡན་པའི་ཕུན་ཚོགས་ཚེ་རིང་རྒྱུགས་ཡོང་སྟེ། ཨམ་བན་ལ་མཚམས་མི་འཇོག་པར་ཕྱག་འཚལ་བ་དང་། ཁ་ནས་མ་ཎི་འདོན་པ་བཞིན། བདག་གི་སྲོག་ཁྱེད་ཚང་གི་ཕྱག་ན་ཡོད་པས་ཁྱོད་ཀྱིས་བདག་སྐྱབས་རོགས་མཛོད། ཁྱོད་ཀྱིས་བདག་སྐྱབས་རོགས་མཛོད། ཞེས་ཞུ་བ་ཡང་ཡང་ཕུལ། ཨམ་བན་གྱིས་རང་གི་མངའ་འོག་ན་དཔོན་པོ་དྲག་ཤོས་འདི་ལྟ་བུ་ཡོད་པ་ལ་ངོ་ཚ་སྟེ། གཉོམ་ཆུང་རིགས་ན་ཆེ་སྡུར་མངོན་པ་དང་བཙན་པོ་རིགས་ན་གཅིན་སྐྱག་ཤོར་མཁན་འདི་སྒོར་ཁྲིད་ཅིག་ཅེས་པ་དང་། དམག་མི་གཉིས་ཡོང་སྟེ་ཕུན་ཚོགས་ཚེ་རིང་གི་གཡས་གཡོན་ནས་འཇུས་ཏེ་སྒོར་བྲིས། ཨམ་བན་ཆེན་པོ་ལགས། ཕྲན་ལ་མཚོན་ན་ལུས་ཐང་ཧ་ཅང་ཆད་པས། ངེད་ཅག་དེང་ཁང་དུ་ངལ་གསོ་རུ་འགྲོ་བ་ལ་གནང་བ་ཞིག་ཞུ། ཞེས་ཀླུ་འབུམ་གྱིས་དེ་ལྟར་བཤད་སྐབས་དཀའ་ཐུབ་རྩིབ་བུ་དང་བསམ་བློ་འབུམ་ཐུང་གཉིས་ཀྱང་ཡར་ལངས་ཏེ་འགྲོ་གྲབས་བྱས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཐེན་ཆང་དང་བྲག་རྩེ་འགྲན་པའི་ལེའུ་ལས་ལེའུ་དགུ་བ་རྫོགས་སོ།